དོན་དག་གི་བྱས། ཨ་ནི་གྱོང་འདི་ཁྱེད་རང་ཚོས་རག་ཡ་ཅང་། ད་འདི་བར་དུ་ཚར་ཚར། འདི་བར་དུ་ལ་ཡ། ད་འདི་བར་དུ་ལ་ང་ཚོ་ཁ་སང་འདི་ནང་ལ་སློབ་ཚན་འདི་ནང་ག་རེ་ཁྲིད་ཡོད་ལབ་ན། ཨ་ནི་ཆགས་པ་ག་འདྲས་བཀག་དགོས་རེད། འོ་འདིའི་སྐོར་ལ་ཡ། འདོད་ཆགས་ཟེར་ག་འདྲས་བཀག་དགོས་རེད། སྤྱིར་བཏང་ནས་ཉོན་མོངས་དུག་གསུམ་ག་འདྲས་བཀག་དགོས་རེད། དེའི་ནང་ནས་ད་འདོད་ཆགས་དང་ཁོང་ཁྲོ་ཡིན་བྱས་ན། ཁོང་ཁྲོ་ཟེར་དེ་གི་རྩ་བ་འདྲ་བོ་དེ་འདོད་ཆགས་ལ་ཐུག་བསྡད་ཀྱི་རེད། ཨ་ནི་ད་འདི་གཉིས་ཀྱི་རྩ་བ་འདྲ་བོ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཨ་ནི་མ་རིག་པ་ལ་ཐུག་བསྡད་ཡོད་རེད་ཞེས་གསུང་གི་ཡོད་རེད། ད་གཏི་མུག་མ་རིག་པ་མེད་པ་བཟོ་སྟངས་སྐོར་ལ་གསུང་གི་ཡོད། ད་འདི་ནི་ཡང་མ་རིག་པ་ལ་ཁ་གཏད་བཅག་ཡ། ད་མ་རིག་པ་འདི་ལ་ཡ། མཐོང་གི་འདུག་ཁྱེད་རང་ཚོ་མཐོང་གི་འདུག་མཐོང་འདུག་རྒན་ལགས། འོ་འདི། མཐོང་གི་ཡོད་ཟེར། ད་མཐོང་གི་ཡོད་ཤག་ཤག་ཡིན་ད། མེད་ན་ངས་འདི་ཡ་ཆེ་ཆུང་བཏང་། ད་འདི་རེད། བྱས་ཙང་ད་མ་རིག་པ་འདི་ལ་ཡ། འདི་ཟེར་དོ། དོན་དམ་གཟིགས་པ་ཁས་ལེན་དངོས་རྣམས་ལ། ཚུལ་བཞིན་ཡིད་ལ་བགྱིད་པ་དེ་སྒོམ་བརྩོན། དེ་དང་འདྲ་བ་ཡོན་ཏན་ལྡན་པ་ཡི། ཆོས་གཞན་འགའ་ཡང་མཆིས་པ་མ་ལགས་སོ་ཅེས་གསུངས་རེད། ད་འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་མ་རིག་པའི་གི་རྩ་བ་དེ་བདག་འཛིན་ཆགས་བསྡད་ཡོད་རེད། སྤྱིར་བཏང་ང་རང་ཚོ་དངོས་ཡོད་གནས་ཚུལ་མ་ཤེས་པའི་དབང་གིས་རྙོག་དྲ་མང་པོ་བཟོ་གི་ཡོད་རེད་བ། དཔེར་ན་ང་རང་ཚང་མ་ཨ་ནི་མི་རྟག་པ་རེད་དེ། མི་རྟག་པ་ཡག་པོ་མ་ཤེས་པའི་དབང་གིས་ང་རང་ཚང་མ་རྟག་པ་རེད་བསམ་པའི་ཨ་ནི་རྟག་འཛིན་གྱི་བསམ་བློའི་དབང་གིས་ཨ་ནི་ང་རང་ཚོ་མི་ཚེ་ནང་རྙོག་དྲ་མང་པོ་ཅིག་བཟོས་ཡོང་གི་ཡོད་རེད་བ། ད་ང་ཚོ་ཚང་མ་གིས་ཉི་མ་གཅིག་ང་ཤི་གི་རེད་ལབ་ནས་ལབ་གི་ཡོད་རེད། མི་ཚང་མས་ཧ་གོ་གི་ཡོད་རེད་དེ། ཡིན་ན་ང་དེ་རིང་ཤི་གི་མ་རེད། སང་ཉིན་ཤི་གི་མ་རེད་བསམ་བསྡད་ཀྱི་ཡོད་རེད། ཨ་ནི་ཤི་ཡ་ལ་ཆུ་ཚོད་1་མ་གཏོགས་མེད་ན་ཡང་ད་དུང་ང་དེ་རིང་ཤི་གི་མ་རེད་བསམ་པའི་སོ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 ་རྟག་པ་རེ་འཛིན་བྱས་ཐག་རིང་པོ་ཅིག་བསྡད་ཡ་གི་བསམ་བློ་རེ་བཏང་གི་ཡོད་རེད། ད་འདི་བསམ་བློ་འདི་བཏང་བའི་རྟག་འཛིན་གྱི་བསམ་བློ་དེའི་རྐྱེན་བྱས་ནས་ད་ཐག་རིང་པོ་ཅིག་བསྡད་པ་ཅིག་ལ་སྐྱིད་པོ་ཞིག་བསྡད་དགོས་འདུག་དྲན། འདི་ཡོང་བ་ལ་ཨ་ནི་ག་རེ། ཨ་ནི་དཔལ་འབྱོར་དགོས་འདུག་པེ་ཤག་དགོས་འདུག་དེ་ནས་པ་ཝར་ཟེར་ར་ད་དབང་ཆ་དགོས་འདུག་འོ་ད་མི་ཚེ་འདི་ནང་ལ་ཨ་ནི་ཅིག་དངུལ་དགོས་འདུག་སྐད་གྲགས་དགོས་འདུག་ད་གང་ག་དགོས་འདུག་བསམ་ནས་ཨ་ནི་འདི་སྒྲུབ་ཡ་གི་ཆེད་དུ་ལ་ཨ་ནི་ང་ཚོ་མི་ལ་ཡང་མགོ་སྐོར་བཏང་ཡ། སྐྱག་རྫུན་བཤད་ཡ། མ་བིན་བཤད་ཡ། ཁྲམ་པ་བཤད་ཡ། ཨ་ནི་ད་འདྲ་མི་འདྲ་བྱས་གང་ག་འདི་བྱས་ཡོང་བ་རེད། བྱས་ཙང་ང་ཚོས་ལས་ཀ་སྡུག་ཅག་བྱས་ཡ་གི་རྩ་བ་འདྲ་བོ་གཅིག་ག་རྟག་འཛིན་གྱི་སེམས་དེ་ཡོང་གི་འདུག་ད་རྟག་འཛིན་གྱི་སེམས་དེ་མ་རིག་པ་ཅིག་རེད། ཡིན་ན་ད་མ་རིག་པ་ནང་ནས་རྩ་བ་འདྲ་བོ་དེ་ག་བ་ལ་འགྲོ་གི་ཡོད་རེད་ཟེར་ན་བདག་འཛིན་ཟེར་དེ། རྟེན་ཅིང་འབྲེལ་བར་འབྱུང་བ་མ་ཤེས་པ། སྟོང་པ་ཉིད་ཟེར་དེ་མ་ཤེས་པའི་དབང་གིས་ཨ་ནི་བདག་འཛིན་གྱི་གཞན་དབང་དུ་འགྲོ་གི་ཡོད་རེད། ད་བདག་འཛིན་དེ་སྤྱིར་བཏང་ནས་མ་རིག་པ་ལབ་ན་ནམ་རྒྱུན་སྟབས་བདེ་བོ་ཅིག་ལབ་པ་ཡིན་ན་མ་ཤེས་པ་ལབ་པ་རེད། ད་མ་རིག་པ་དེ་ལ་གཉིས་ཡོད་རེད། གཅིག་མ་ཤེས་པ་གཅིག་གཅིག་ག་རེ། མ་ཤེས་པའི་སྒང་ལ་ལོག་པར་རྟོག་པ། མི་རྟག་པ་ཟེར་དེ་མ་ཤེས་པ་ཁོ་རང་མ་རིག་པ་ཆགས་ཀྱི་ཡོད་རེད་དེ། མ་ཤེས་པའི་སྒང་ལ་མི་རྟག་པ་དེ་རྟག་པ་རེད་བསམ་ནས་རྟག་འཛིན་གྱི་བསམ་བློ་དེ་ལོག་པར་རྟོག་པ་ཆགས་རེད། བྱས་ཙང་སྟོང་པ་ཉིད་རེད་ཟེར་བདག་མེད་པ་རེད་ཟེར་དེ་མ་ཤེས་པ་དེ་བདག་ཏུ་གྲུབ་པ། ག་ས་མ་ཤེས་པ་དེ་ཁོ་རང་མ་རིག་པ་ཅིག་རེད་དེ། མ་ཤེས་པའི་སྒང་ལ་ད་དུང་བདག་མེད་པ་སྒང་ལ་བདག་ཡོད་རེད་བསམ་ནས་བདག་ཏུ་གྲུབ་པ་འཛིན་པ་དེ་ཨ་ནི་ག་རེ་ཆགས་པ་ལ་ལོག་པར་རྟོག་པ་ཟེར་ཆགས་རེད་པ། བྱས་ཙང་མ་ཤེས་པ་འདི་སྒང་ལ་མ་ཤེས་པ་ཁོ་རང་མ་རིག་པ་བྱས། མ་ཤེས་པའི་སྒང་ལ་ལོག་པར་རྟོག་པ། ད་དུང་འདི་སྒང་ལོག་རྟོག་དེ་མ་རིག་པ་ཆགས་བསྡད་ཡོད། ད་མ་རིག་པ་ནང་འདུས་པ་ཞིག་ཆགས་བསྡད་ཡོད་ད། བྱས་ཙང་ད་དེའི་དབང་གིས་ང་ཚོ་ལ་ད་རྙོག་དྲ་བཟོས་བསྡད་ཡོད་རེད་ཅེས་གསུངས་ཡོད། ད་ང་རང་ཚོ་ནི་སྟོང་པ་ཉིད་མ་ཤེས་པ་དང་ཨ་ནི་བདག་ཏུ་གྲུབ་པ་འཛིན་པའི་དབང་གིས་ད་རྙོག་དྲ་བཟོ་གི་ཡོད་པ། རྟེན་ཅིང་འབྲེལ་བར་འབྱུང་བ་མ་ཤེས་པའི་དབང་གིས་ད་ནང་པའི་སྐད་ཆ་དེ་རེད་བ་ད། Dependent Origination ཟེར་སྐད་ཆ་དེ་བཤད་ཀྱི་འདུག་ནང་པའི། ཆོས་ཐམས་ཅད་ཕན་ཚུན་གཅིག་གིས་གཅིག་ལ་བརྟེན་ཏེ་ཡོད་རེད། བརྟེན་ཏེ་ཡོད་ཙང་སྟོང་པ་རེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད། འོ་ད་འདི་མ་ཤེས་པའི་དབང་གིས་ཨ་ནི་འཛམ་བུ་གླིང་འདི་སྒང་ལ་ད་རྙོག་དྲ་མང་པོ་ཞིག་བཟོས་བསྡད་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། ང་རང་ཚོ་མི་འདྲ་བོ་ཆ་བཞག་གི་ཡིན་ན། མི་ཨ་ནི་འཛམ་བུ་གླིང་གི་ཁོར་ཡུག་ལ་བརྟེན་དགོས་ཀྱི་ཡོད་པ། སྲོག་ཆགས་ལ་བརྟེན་དགོས་ཀྱི་ཡོད་པ། ད་འདི་གས་དེ་ང་ཚོ་བསམ་བློ་མ་བཏང་བའི་རྐྱེན་གྱིས་ཨ་ནི་ང་ཚོའི་གི་ད་སྲོག་ཆགས་འདི་གས་ལ་ཡ་སྡུག་པོ་ཞེ་པོ་ཅིག་བཏང་། དུད་འགྲོ་འདི་གས་འདི་ལ་སྡུག་པོ་ཞེ་པོ་ཅིག་བཏང་འོང་དུས་ཙམ་པ་ལ་ད་དཀའ་ངལ་འདི་ད་ལོ་ང་རང་ཚོ་འདི་འཕྲད་རོགས། ཀོ་བིད་19་གི་རྙོག་དྲ་འདི་བྱུང་རོགས་ད། ཀོ་རོ་ན་བྷའི་རས་ཀྱི་ན་ཚ་འདི་བྱུང་རོགས་ད། དུད་འགྲོ་ལ་དཔེ་སྡུག་པོ་བཏང་ནས། ཨ་ནི་ང་རང་ཚོ་ད་ཁོར་ཡུག་ལ་ཡ་བརྡབ་གསིག་བཏང་དང་མ་བཏང་བྱས་ཏེ་ང་རང་ཚོ་ཁོར་ཡུག་ལ་བརྟེན་བསྡད་ཀྱི་ཡོད། ཐ་ན་ཡིན་ཙང་ནི་ང་རང་ཚོ་དབུགས་བཏང་ཡ་གི་དབུགས་འབྱུང་རྔུབ་དེ་ད་རྩི་ཤིང་ལ་བརྟེན་ནས་ཡོང་གི་ཡོད། ཤིང་སྡོང་ལ་བརྟེན་ནས་ཡོང་གི་ཡོད། དེ་གི་དེ་ནི་ རྟེན་ཅིང་འབྲེལ་བར་འབྱུང་བ་བསམ་བློ་མ་བཏང་བའི་རྐྱེན་གྱིས་ད་སོ་སོ་ལ་ཡང་དངུལ་ཅིག་དང་སྐྱིད་པོ་ཅིག་བྱུང་རོགས་བྱེད་ན་ཨ་ནི་ག་རེ་ཡིན་ན་ཡང་ད་ང་ཚོས་བྱེད་བཞག་པ་དང་རྟེན་ཅིང་འབྲེལ་བར་འབྱུང་བ་བསམ་བཏང་ཡོད་མ་རེད། དེ་མ་བཏང་བའི་རྐྱེན་གྱིས་ད་ད་ལྟ་འཛམ་བུ་གླིང་འདི་ག་ལ་དཀའ་ངལ་ཆེན་པོ་ཅིག་ག་རེ་ཡོང་གི་ཡོད་རེད་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་མ་ཤེས་པའི་དབང་གིས་ཨ་ནི་ global warming ཟེར། ཨ་ནི་ economic crisis ལབ་ཀྱི་འདུག་ད་དེ་རིང་སང་གི་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་དང་། ང་རང་ཚང་མ་ཨ་ནི་ཚོང་རྒྱག་དགོས་པ་རེད། ཚོང་པ་བྱེད་དགོས་པ་རེད། དངུལ་བསགས་དགོས་པ་རེད། དངུལ་དེ་ཨ་ནི་ཚོང་དེ་སོ་སོའི་གི་པྲོ་ཌག་ཅིག་བཟོས་ཡོད་ན། ཅ་ལག་ཅིག་བཟོས་ཡོད་ན་ཅ་ལག་དེ་ད་ཚོང་རྒྱབ་ནས་བྲིན་དགོས་པ་རེད། ཨ་ནི་ཕ་གི་ག་ལ་བར་ད་ཚོང་རྒྱག་ས་གི་ཨ་ནི་ཀ་སི་ཊ་མར་ལ་བརྟེན་དགོས་པ་རེད། མི་མང་ལ་བརྟེན་དགོས་རེད། གང་ག་ལ་བརྟེན་ནས་ཚོང་ཡག་པོ་ཡོང་གི་རེད་མ་གཏོགས། སོ་སོ་གཅིག་པོ་ཁེ་བཟང་བསམ་བཏང་ནས་ཨ་ནི་ཚོང་བརྒྱབ་ན་ཚོང་པ་གཞན་དག་ལ་ཡི་དཀའ་ངལ་བཟོས། ཚོང་པ་གཞན་དག་དེ་ཚོ་མ་རྩ་རྡིབ་ཡ་གི་ལས་ཀ་བྱེད། སོ་སོ་གཅིག་པོ་ཡག་ཅིག་རྒྱལ་ཁ་ཐོབ་ཡ་གི་བསམ་བློ་བཏང་དུས། དེ་རིང་སང་ཉིན་སྐུ་མདུན་གྱིས་གསུངས་དང་ཝིན་ཝིན་ཟེར་བསམ་བློ་མ་བཏང་བ་བྱས། སོ་སོ་གཅིག་པོ་ཅིག་ད་རྒྱལ་ཁ་ཐོབ་ཡ་གི་བསམ་བློ་བཏང་། ཨ་ནི་མི་གང་ག་ཚོང་གང་ག་མ་བསྐུལ་བཅུག་སོ་སོ་གཅིག་པོ་རྒྱལ་ཁ་ཐོབ་ཡ་གི་བསམ་བློ་བཏང་བ་བསམ་པ། ཡོངས་རྫོགས་ཅིག་སོ་སོ་རྒྱལ་ཁ་ར་ཅིག་ཐོབ་ག་བྱས་ན་མི་གང་ག་རྐུབ་རྡིབ་ཚར་དུས་བསམ་པ་ལ་སོ་སོ་ཡང་མཉམ་དུ་རྐུབ་རྡིབ་འགྲོ་གི་འདུག་བྱས་ལ་དཀའ་ངལ་དེ་འཕྲད་ཀྱི་འདུག་ཨ་ནི་ད་ཨི་ཀོ་ནོ་མིག་ཀ་རའི་སིས་ལ་ལངས་ཡ་དེ་དེ་ནས་ལངས་ཡོད་ད་ཡོངས་གྲགས་ང་། ད་དེ་འདྲ་རེད་དོ། འཛམ་བུ་གླིང་གི་ global warming ཟེར། economic crisis ཟེར། ད་དེ་རྙོག་དྲ་ད་ཡག་པོ་ད་རྙོག་དྲ་མང་ཆེ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་བསམ་བློ་མ་བཏང་བའི་དབང་གིས་ད་ཡོང་བསྡད་པ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་རེད། ད་དེ་འདྲ་འདྲ་བོ་ཆགས་ཡོད་རེད་ཤོད། བྱས་ཙང་ད་ང་རང་ཚོ་དཔེར་ན་ཆ་བཞག་ཡིན་ན་ད་སྟོང་པ་ཉིད་རེད་ཟེར་ང་ཚོས་ག་འདྲས་བསམ་བཏང་ཡོད་ལབ་ན། དཔེར་ན་ང་རང་ཚོ་ཚང་མ་སྐྱིད་པོ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ང་རང་ཚོ་སྐྱིད་པོ་ཟེར་ཡ་དེ་བདེ་སྐྱིད་ཟེར་ཡ་དེ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་སེམས་ནང་ལོགས་ལ་བསམ་བློ་འདི་ཡོད་མ་རེད། དཔེར་ན་ང་རང་ཚོ་ལ་དཀའ་ངལ་ཅིག་སྤྲད་པ་ཡིན་ན། མི་ཅིག་དཔེར་ན་དཀའ་ངལ་ཅིག་བྱུང་བ་ཡིན་ན། དཀའ་ངལ་འདི་རྒྱུ་དང་རྐྱེན་མང་པོ་ཅིག་ཨ་ནི་ད་འཕྲད་པ་ལ་བརྟེན་ནས་དཀའ་ངལ་འདི་བྱུང་བ་འདི་ཚོར་གྱི་ཡོད་མ་རེད། ང་ཚོ་ག་འདྲ་ཚོར་གྱི་ཡོད་རེད་ལབ་ན་དཀའ་ངལ་འདི་ཧོབ་སྟེ་ག་ལ་སོ་སོའི་མི་ཚེ་ནང་སླེབས་པའི་བཟོ་འདྲ་ཅིག་ཧོབ་སྟེ་ག་ལ། ཁྱོན་ནས་ག་ལ་བ་རེད། རྒྱུ་དང་རྐྱེན་ཁྱོན་ནས་མེད་བསྡད་པ་འདྲ་ཅིག་ཧོབ་སྟེ་ག་ལ་ཁྱོད་རང་གི་མི་ཚེ་ནང་ཡོང་བསྡད་པའི་བཟོ་འདྲ་ཅིག་འོ་དེ་འདྲའི་འདྲ་བའི་ཚོར། དེ་ཚོར་དུས་ཙམ་པ་ག་རེ། རྒྱུ་དང་རྐྱེན་ལ་མ་ལྟོས་པ་རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་པ་ཁོ་རང་ཧོབ་སྟེ་ག་ལ་བྱུང་བསྡད་པའི་འདྲ་ཚོར། དེ་ལ་བདག་ཏུ་གྲུབ་པར་འཛིན་ཟེར་བ་ད་ང་ཚོ། བྱས་ཙང་དོན་དག་རྡོག་རྡོག་དེ་རེད། བྱས་ཙང་ད་ནང་པའི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་ཅིག་ཡིན་ཕྱིན་ཆད་ལ། ཨ་ནི། འདི་རེད་ཟེར་མཛུབ་གུ་བཙུགས་ས་ཅིག་རག་གི་མ་རེད། ལབ་ཡོད་ད། ངས་དཔེ་འདྲ་བོ་བཞག་པ་ཡིན་ན། དཔེར་ན་ལག་པ་འདུག་བརྡབ་རོགས། ལག་པ་བརྡབ་དུས་ཙམ་པ་ག་རེ་སྒྲ་ཅིག་སྐད་ཅིག་བརྒྱབ་རོགས། སྐད་འདི་ག་རེ་ལག་པ་གཡས་དང་ལག་པ་གཡོན་གཉིས་འཕྲད་པ་ལ་བརྟེན་ནས་རྟེན་ཅིང་འབྲེལ་བར་འབྱུང་བ་ལ་བརྟེན་ནས་ཨ་ནི་སྒྲ་ཅིག་བྱུང་བ། བྱས་ཙང་སྒྲ་འདི་ལག་པ་འདི་གཉིས་ལ་བརྟེན་ནས་བྱུང་བ་རེད་དེ། ལག་པ་འདི་ལ་སྒྲ་འདི་ཡོད་རེད་པས། ལག་པ་འདིའི་སྒང་ལ་སྒྲ་འདི་ཡོད་རེད་པས། འདི་གཉིས་བར་དུ་དེ་ལ་ག་པར་ཡོད་རེད་པས་སྒྲ་འདི། ཅིག་བཙལ་ག་འགྲོ་ན་སྒྲ་འདི་འདི་རེད་ཟེར་ཅིག་མཛུབ་གུ་བཙུགས་ས་ཅིག་རག་མ་རེད་ཟེར། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ནས་ཅིག་མང་པོ་ཅིག་རྒྱུ་དང་རྐྱེན་འཕྲད་པ་ལ་བརྟེན་ནས་ཡོང་བཞག་རྒྱུ་ཅིག་ཡིན་པ་ཡིན་ན། ཨ་ནི་འདི་རེད་ཟེར་མཛུབ་གུ་བཙུགས་ས་ཅིག་ཅེས་རག་མ་རེད་ཟེར། ད་ད་ནི་ངས་དཔེ་བཞག་པ་དེ་སྒྲ་ཟེར། དཔེར་ན་ཆ་བཞག་ན་ཙག་སྒྲ་འདྲ་བོ་ཆ་བཞག་ན་ཙག་སྒྲ་གི་རྒྱུག་པ་དང་ཙག་སྒྲའི་གི་ཤུགས་འཕྲད་པ་ལ་བརྟེན་ནས་མེ་འབར་ཡོང་གི་རེད། རྟེན་ཅིང་འབྲེལ་བར་འབྱུང་བ་རེད་དོ། ཡིན་ན་ཡང་ཙག་སྒྲའི་མེ་དེ་ཙག་སྒྲ་གི་ཤུགས་དེའི་སྒང་ལ་ཡོད་རེད་པས། རྒྱུག་པ་དེའི་སྒང་ལ་ཡོད་རེད་པས། དེ་གཉིས་བར་དུ་དེ་ལ་མེ་དེ་ག་པར་འདུག་ཟེར་ན་ཕར་ཞིབ་འཇུག་འདྲ་བོ་བྱེད་ག་འགྲོ་ན། ཨ་ནི་མེ་འདི་རེད་ཟེར་ཅིག་རག་གི་མ་རེད་ཟེར་ད། བྱས་ཙང་སྟོང་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་སྟོང་པ་རེད་ཟེར་སྐད་ཆ་དེ་བཤད་ཡོད་རེད་ད་ནང་པས། སྟོང་པ་རེད་ལབ་ཡའི་གོ་བ་དེ་ག་རེ་ཡོད་མ་རེད་ལབ་ཀྱི་ཡོད་མ་རེད་ད། སྟོང་པ་རེད་ལབ་ཡའི་གོ་བ་དེ་གི་ཡོད་མ་རེད་ལབ་ཀྱི་ཡོད་མ་རེད། བྱས་ཙང་ང་རང་ཚོ་ནང་པའི་གི་མཐའ་གཉིས་ཟེར་ཞིག་དང་དབུ་མའི་ལམ་ཟེར་དབུ་མའི་ལྟ་བ་ཟེར་ལབ་ཞིག་སྟོང་པ་ཉིད་དེ་ལ་དབུ་མའི་ལྟ་བ་ཟེར་བ་ར། བྱས་ཙང་། དབུ་མའི་ལྟ་བ་འདི་མཐའ་གཉིས་དང་བྲལ་བ་ཡིན་ཟེར་བ་རེད། མཐའ་གཉིས་འདི་ག་རེ་ལབ་ན། ཨ་ནི། མེད་རྒྱུ་གཅིག་ལ་ཨ་ནི་ཡོད་རེད་བསམ་པའི་བསམ་བློ་འདི་ལ་མཐའ་གཅིག་རེད། ཡོད་བསྡད་རྒྱུ་གཅིག་ལ་མེད་རེད་བསམ་པའི་བསམ་བློ་འདི་མཐའ་གཅིག་རེད། བྱས་ཙང་མེད་པ་ཡོད་པར་ལྟ་བ་འདི་ག་རེ་ལ་ལྟ་བ་འདི་ག་རེ་ཡོད་འདི་ལ་རྟག་མཐའ་ཟེར་གི་རེད། ཡོད་མཐའ་ཟེར་གི་རེད། འདི་ལྟ་བ་འདི་ག་རེ་ལབ་ན་དཔེར་ན་ཆ་བཞག་ཡིན་ན། བདེན་པར་ཡོད་མ་རེད། ཅིག་བཙལ་ན་འདི་རེད་ཟེར་ཅིག་མཛུབ་གུ་བཙུགས་ས་ཅིག་ཡོད་མ་རེད་དེ། ཡིན་ནའི་བཙལ་ན་འདི་རེད་བསམ་མཛུབ་གུ་བཙུགས་ས་ཅིག་ཡོད་རེད་བསམ་པའི་བསམ་བློ་འཁོར་བསྡད་མཁན་ཅིག་ཡོད་ར། ད་འདི་ག་རེ་ཡོད་མཐའ་རེད་ད། ཡོད་ད་མཐའ་གཅིག་རེད། ད་མཛུ་གུ་བཙུགས་ས་མེད་ན་རྦད་ཁོ་ར་མེད་དགོས་ཀྱི་འདུག་བསམ་པའི་བསམ་བློ་ཅིག་ཡོང་གི་ཡོད་རེད། ད་མི་ཁ་ཤས་ལ། འདི་རེད་ཟེར་ཅིག་སྟོན་ཡ་ཅིག་མེད་ན་ཨ་ནི་ཕལ་ཆེར་མེད་དགོས་ཀྱི་རེད་བསམ་པའི་བསམ་བློ་ཅིག་ཡོང་གི་ཡོད་རེད། ད་འདི་ཡོང་དུས་ཙམ་པ་ལ་ཨ་ནི་ག་རེ། འདི་རེད་ཟེར་ཡ་ཅིག་དེ་ཡོད་མ་རེད། དཔེར་ན་ཆ་བཞག་ད་གིན་ངས་ཞུས་ནས། སྒྲ་ཟེར་འདུག་ལབ་པ་ཡིན་ན་འདི་རེད་ཟེར་མཛུ་གུ་བཙུགས་ས་ཡོད་མ་རེད། སྒྲ་མེད་རེད་ལབ་ཀྱི་མ་རེད། ང་ཚོ་གོ་གི་ཡོད་རེད། སྒྲ་ཡོད་རེད། ཡིན་ནའི་འདི་རེད་ཟེར་མཛུ་གུ་བཙུགས་ས་ཅིག་ཡོད་མ་རེད། སྟོང་པ་ཡིན་ན་ཡང་མེད་པ་མ་རེད། ཡོད་རེད་ཟེར་སྐད་ཆ་ཡོད། བྱས་ཙང་། སྟོང་པ་ཡིན་ན་མེད་དགོས་ཀྱི་འདུག་བསམ་པའི་བསམ་བློ་འདི་མེད་མཐའ་རེད། ད་མཐའ་གཅིག་རེད། འདི་གཉིས་མ་རེད། བཙལ་ན་འདི་རེད་ཟེར་མཛུ་གུ་བཙུགས་ཡ་མི་འདུག་སྟོང་པ་རེད་ཤག་ཟེར་འདི། འདི་ཧ་མ་གོ་ན། འདི་ཧ་མ་གོ་ནས་བཙལ་ན་སྟོང་པ་ཡོང་སྲིད་ཀྱི་མ་རེད། འདི་རེད་ཟེར་མཛུ་གུ་བཙུགས་ས་ཅིག་དགོས་ཀྱི་འདུག་བསམ་པའི་བསམ་བློ་ཡོད་དེ་ངས་འདི་མཐའ་གཅིག་ཆགས་ཀྱི་ཡོད་རེད། ད་འདི་རེད་ཟེར་མཛུ་གུ་བཙུགས་ས་མེད་པ་སྟོང་པ་ཆགས་འགྲོ་གི་འདུག་ན་མེད་དགོས་ཀྱི་འདུག་བསམ་པའི་བསམ་བློ་འདི་མཐའ་གཉིས་པ་རེད། འདི་གཉིས་དང་བྲལ་བའི་དབུས་ཀྱི་ཁས་ལེན་སོང་ན་ད་སྟོང་པ་ཉིད་ཟེར་སྐད་ཆ་དེ་བཤད་ཡོང་བ་རེད་བ། ད་འདི་རེད། རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་ནང་ལ་ཨ་ནི། ཁ་ས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མིན་ཞེས་གསུངས། བྱས་ཙང་། རྟེན་འབྲེལ་ཟེར་ཡ་དེ་གི་བསམ་བློ་བཏང་དུས་ཙམ་པ་ལ་སྟོང་པ་སྟོང་པ་ཟེར་ཡ་དེ་གོ་བ་དེ་རག་གི་འདུག་ན། གོ་བ་དེ་རག་གི་ཡོད་པ་བྱས། སྟོང་པ་སྟོང་པ་རེད་བསམ་བློ་བཏང་དུས་རྟེན་འབྲེལ་རྟེན་འབྲེལ་ཟེར་ཡ་གི་དོན་དག་འདི་ལ་གོ་བ་རག་གི་འདུག་ན། ད་གང་ལྟར་རྟེན་འབྲེལ་གྱི་གོ་བ་ལ་བསམ་བློ་བཏང་དུས་སྟོང་པའི་གོ་བ་ལ་ཡང་མཉམ་དུ་སླེབས་ཀྱི་ཡོད། སྟོང་པའི་གོ་བ་དེ་ལ་བསམ་བློ་བཏང་དུས་ཙམ་པ་སྟོང་པ་ཉིད་ཟེར་ཡ་དེ་ག་འདྲས་རེད་འདུག་བསམ་བློ་བཏང་དུས་རྟེན་འབྲེལ་གྱི་གོ་བ་དེ་ཤུགས་ཆེ་རུ་འགྲོ་བ། འདི་གཉིས་མཉམ་དུ་འགྲོ་བ། དབྱིན་ཇིའི་ཚིག་ལ་ཞུས་ན་པེ་ར་ལལ་ཟེར་གྱི་འདུག་པེ་ར་ལལ་འགྲོ་ཐུབ་འདུག་ན། ཨ་ནི་སྟོང་པ་ཉིད་དངོས་གནས་རྟོགས་ཀྱི་ཡོད་རེད་ཟེར་ད་མི་དེ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ། ཇི་སྲིད་སོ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 ་པེ་ར་ལལ་མ་འགྲོ་བ་བྱས། མཉམ་དུ་མ་འགྲོ་བ་བྱས་འདུག་ཅེས་ཁོ་ལོགས་ཀ་ཞིག་འགྲོ་གི་འདུག་ན། སྟོང་པ་ཉིད་ཟེར་བསམ་བཏང་དུས་རྟེན་འབྲེལ་གྱི་གོ་བ་དེ་རག་གི་མེད་པ་བྱས། རྟེན་འབྲེལ་གྱི་གོ་བ་ལ་བསམ་བཏང་དུས་སྟོང་པ་ཉིད་ཀྱི་གོ་བ་དེ་རག་གི་མི་འདུག་ན། ཨ་ནི་ཇི་སྲིད་སོ་སོར་སྣང་གི་འདུག་ན་ད་དུང་གི་ཨ་ནི་ཐུབ་པའི་དགོངས་པ་རྟོགས་པ་མ་རེད་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྟོང་པ་ཉིད་ཟེར་གྱི་འགྲེལ་བཤད་དེ་གོ་བ་དེ་ག་རག་གི་ཡོད་མ་རེད་ཟེར་བ་ལྟར། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡི་གེ་མཛོད་དང་བཀོད་ཤེས་ན། དེ་ཕྱིར་ལྟ་བའི་ཚོགས་སུ་བཅད་པ་རྫོགས་པ་ལགས་ཞེས་རྗེ་རིན་པོ་ཆེས་འདི་གསུངས་པ། བྱས་ཙང་། ནམ་ཞིག་རེས་འཇོག་མེད་པ་ཟེར་དང་རེས་འཇོག་མེད་པ་ཟེར་ན། སྟོང་པ་ཟེར་དེ་བསམ་བཏང་དུས་པེ་ར་ལལ་ཁོ་ར་རྟེན་འབྲེལ་གྱི་གོ་བ་དེ་རག་གི་ཡོད། རྟེན་འབྲེལ་ཟེར་བསམ་བཏང་དུས་སྟོང་པ་གི་གོ་བ་དེ་རག་འགྲོ་གི་ཡོད་ན། ཨ་ནི་སྟོང་པ་ཉིད་ཀྱི་གོ་བ་དེ་དངོས་གནས་དྲང་གནས་རག་གི་ཡོད་རེད་ཟེར། ད་སྟོང་པ་ཉིད་ཟེར་དེ་དངོས་གནས་དྲང་གནས་ཤེས་ཀྱི་ཡོད་རེད་ཟེར་བ་ད་མི་དེ། ད་དེའི་སྟོང་པ་ཉིད་ཟེར་དེ་ཤེས་སོང་ན་ག་རེ་བྱེད་དགོས་རེད་ཟེར་ན། ཁ་སང་ཉི་མ་ཞུས་ཡོད་རེད། སྟོང་པ་ཉིད་ཟེར་དེ་ཤེས་པའི་འགོ་བཙུགས་ནས་ཟེར་ན་བདག་འཛིན་ཆུང་རུ་འགྲོ་ཡའི་འགོ་བཙུགས་ཡོད། ད་བདག་ཏུ་གྲུབ་པ་ཟེར་མེད་པ་ཆགས་འགྲོ་གི་ཡོད། རང་བཞིན་གྱིས་ཤུགས་ཆུང་རུ་འགྲོ་གི་ཡོད་ད། ཨ་ནི་སྟོང་པ་ཉིད་ཀྱི་ཨ་ནི་དང་པོ་ཐོས་བསམ་དེ་ནི་སྒོམ་སྒོམ་ནས་ཨ་ནི་ཤུགས་ཆེར་ཆེར་བཏང་ན། ཨ་ནི་རང་བཞིན་གྱིས་བདག་འཛིན་ཆུང་ཆུང་ཆུང་འགྲོ་ནས། ཨ་ནི་བདག་འཛིན་ཟེར་དེ་ད་ང་རང་ཚོ་གི་རྩ་བ་འདྲ་བོ་དེ་རེད་ད། ང་རང་ཚོ་མི་ཚེ་ནང་ལ་རྙོག་དྲ་བཟོ་མཁན་གྱི་ཉོན་མོངས་ཚང་མ་གི་རྩ་བ་དེ་བདག་འཛིན་རེད། ཉོན་མོངས་ལ་བརྟེན་ནས་ང་ཚོ་མགོ་སྐོར་ཐེབས་ནས་ཨ་ནི་ང་ཚོ་ད་མི་ཚེ་ནང་ལོགས་ལ་ལས་ཀ་སྡུག་ཅག་མང་པོ་བྱེད་ཀྱི་ཡོད་ར། ཅེས་ལས་ཀ་སྡུག་ཅག་དེ་གའི་ཡོང་བསྡད་ས་དེ་ག་རེ། བསམ་བློ་ནོར་འཁྲུལ་གྱི་དབང་གིས་ཡོང་གི་ཡོད་རེད། བསམ་བློ་ནོར་འཁྲུལ་དེ་ཚོ་གི་རྩ་བ་འདྲ་བོ་དེ་ག་རེ་ལབ་ན་ཨ་ནི་བདག་འཛིན་ཟེར་ཆགས་བསྡད་ཡོད་རེད་ད། བྱས་ཙང་བདག་འཛིན་མེད་པ་བཟོས་པའི་ཉིན་མོ་དེ་ནི་ཨ་ནི་ག་རེ་ཆགས་འགྲོ་གི་རེད་ལབ་ན། ཨ་ནི་སྡུག་བསྔལ་ཐམས་ཅད་མེད་པ་ཆགས་འགྲོ་གི་རེད་ཟེར་ནས་ད་ནང་པའི་གི་འགྲེལ་བཤད་བརྒྱབ་བསྡད་དེ་ད་དེ་འདྲའི་འདྲ་བོ་ཅིག་བྱས་ཙང་ད་ག་རེ་བྱེད་དགོས་རེད་ལབ་སོང་ད་ལྟ་སྐད་བཤད་དེ། དོན་དམ་གཟིགས་པ་ཁས་ལེན་དངོས་རྣམས་ལ་ཟེར་དུས། དོན་དམ་ཟེར་དེ་དངོས་ཡོད་གནས་ཚུལ་ཟེར་བ་དང་། དངོས་ཡོད་གནས་ཚུལ་སྟོང་པ་ཉིད་ཟེར་དེ་ཆགས་བསྡད་ཡོད་ད་ང་རང་ཚོ། འདི་ཨ་ནི་ཧ་གོ་ཡའི་ཆེད་དུ་ལ་ཟེར། གཟིགས་པ་ལབ་ན་ག་རེ། ཧ་གོ་ཡའི། ཧ་གོ་བའི་སླད་དུ། སླད་དུ་ཟེར་ན་ག་རེ། ཆེད་དུ་ཟེར་བ་ར། དོན་དམ་ཨ་ནི་གཟིགས་པར་བགྱི་བའི་སླད་དུ། དོན་དམ་པ་དངོས་ཡོད་གནས་ཚུལ་འདི་ཨ་ནི་ཤེས་པར་བྱེད་པའི་ཆེད་དུ་ཟེར་བ་ད། ཨ་ནི་དངོས་པོ་རྣམས་ལ། དངོས་ཡོད་གནས་ཚུལ་དངོས་པོ་རྣམས་ཀྱིས་ང་ཚོ་སྣང་ཚུལ་ལ་ག་ནས་སྣང་གི་ཡོད་རེད། ང་རང་ཚོ་སྣང་ཚུལ་ལ་ག་རེ། ང་ཚང་མ་རྟག་པ་འདྲ་བོ་ཞིག་མཐོང་གི་ཡོད་རེད། ཡིན་ན་དངོས་ཡོད་གནས་ཚུལ་ལ་ག་རེ། མི་རྟག་པ་ར། ང་ཚོ་སྣང་ཚུལ་ལ་ག་རེ། འདི་མེ་རེད་ཤག་འདི་སྒྲ་རེད་ཤག་འདི་འདི་རེད་ཤག་ལབ་ནས་ཅིག་མཛུ་གུ་བཙུགས་ས་ཡོད་རེད་སྣང་གི་ཡོད་རེད་དེ། ཡིན་ན་དངོས་ཡོད་གནས་ཚུལ་ལ་རྟེན་འབྱུང་རེད། མཛུ་གུ་བཙུགས་ས་ཅིག་ཡོད་མ་རེད་ཟེར། འདི་རེད་ཟེར་ཡོད་མ། སྟོང་པ་རེད་ཟེར་བ་ད། བྱས་ཙང་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་དེ་ཞིབ་འཇུག་བྱེད་ཤོག་ཟེར་བ་ད། དེ་དངོས་པོ་རྣམས་ལ་ཚུལ་བཞིན་བརྟག་དཔྱད་བྱས་ནས། དངོས་པོ་རྣམས་ཀྱི་དངོས་ཡོད་གནས་ཚུལ་ག་རེ་འདུག་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས། ད་དངོས་ཡོད་གནས་ཚུལ་དེ་ག་རེ་ལབ་ན་སྟོང་པ་རེད། འདི་རེད་ཟེར་མཛུབ་གུ་བཙུགས་ས་མེད་པ། རྟེན་འབྱུང་ཡིན་པ་དང་སྟོང་པ་ཡིན་པ་འདི་ཨ་ནི་ཤེས་པའི་སྒོ་ནས་ཡིད་ལ་བགྱིད་པ་ཟེར་དོ། ཚུལ་བཞིན་ཡིད་ལ་བགྱིད་པ་ལབ་དུས་ཙམ་པ་ཡིད་ལ་བགྱིད་པ་ལབ་ན་ཚུལ་བཞིན་ཨ་ནི་སྟོང་པ་ཉིད་ཟེར་དེ་བརྟག་དཔྱད་ཞིག་ཞིབ་འཇུག་བྱས་ནས་ཤེས་པའི་སྒོ་ནས་ཨ་ནི་ཡིད་ལ་བགྱིད་ཤོག་ལབ་དུས་ཙམ་པ་ལ་ཤེས་ད་ག་འདྲ་སོ་སོའི་གི་སྒོམ་དགོས་རེད་ཟེར་བ། ད་དངོས་རྣམས་ལ་ཚུལ་བཞིན་ཡིད་ལ་བགྱིད་ཤོག་དང་པོ་ཤེས་ཤོག་ཟེར། ད་ཐོས་པ་དང་བསམ་པ་གཉིས་བྱས། ཐོས་བསམ་གཉིས་དེ་ཡོད་པའི་ཐོག་ནས་ཨ་ནི་སྒོམ་པར་མཛོད་ཅིག་ཟེར་བ། ད་ཚུལ་བཞིན་ཡིད་ལ་བགྱིད་པ་བགྱིད་བཞག་རྒྱུ་དེ་དེ་སྒྲ་བྲིས་ཐོག་དེ་ལ་དེ་སྒྲ་དེ་ཨ་ནི་སྒོམ། སྒོམ་གོམས་འདྲིས་བསྟེན་ཤོག་ཟེར་བ། ད་སྒོམ་པར་མཛོད་ཅིག་བྱས་ཙང་ད་སྟོང་པ་ཉིད་ཟེར་ཡ་དེ་ད་ཁ་སོ་ལ་བདག་མེད་པ་ཟེར་ཡ་དེ་དེ་དང་འདྲ་བའི་ཡོན་ཏན་ལྡན་པ་ནི། སྟོང་པ་ཉིད་བསྒོམ་པ་དང་བདག་མེད་པ་བསྒོམ་པ་དེ་དེ་དང་འདྲ་བའི་ཡོན་ཏན་དང་ལྡན་པ་འདི་ཆོས་གཞན་ཟེར། ཆོས་འདི་གཞན་ཟེར་བྲིས་དོ། ཆོས་གཞན་ལབ་ཡ་དེ་གོ་བ་ག་རེ་གོ་དགོས་ལབ་ན། སྟོང་པ་ཉིད་མ་ཡིན་པའི་དགེ་བ་མང་པོ་ཡོད་ར། སྟོང་པ་ཉིད་སྒོམ་ཡ་མ་ཡིན་པའི་དགེ་བ་མང་པོ་ཡོད་ར། དགེ་བའི་དཔེར་ན་བྱང་ཆུབ་ཀྱི་སེམས་སྒོམ་ཡ་ལ་སོགས་པ་གཞན་དག་དེ་ཚོ་ལ་ཡ་ཆོས་གཞན་སུ་ལ་ཡང་ཟེར། འགའ་ཡང་ཟེར། སུ་ལ་ཡང་ཨ་ནི་ཡོན་ཏན་འདི་ཡོད་མ་རེད། དེ་དང་འདྲ་བ་ཡོན་ཏན་ཟེར། སྟོང་པ་ཉིད་སྒོམ་པ་དེ་དང་འདྲ་བའི་ཡོན་ཏན་འདི་དགེ་བའི་གི་བསམ་བློ་གཞན་དག་སུ་གང་ལ་ཡོད་མ་རེད་ཟེར། ཡང་ན་སྟོང་པ་ཉིད་སྒོམ་པ་དེ་ལ་ཡོན་ཏན་འདི་ག་རེ་ཡོད་རེད། དགེ་བའི་ཆོས་གཞན་དག་ལ་མེད་པའི་སྟོང་པ་ཉིད་སྒོམ་པ་ཡོན་ཏན་ག་རེ་ཡོད་རེད་ལབ་པ་ཡིན་ན། བདག་འཛིན་མེད་པར་བཟོ་ཡ་གི་ཡོན་ཏན་འདི། བདག་འཛིན་མེད་པར་བཟོ་ཡ་གི་ནུས་པ་ཟེར་ན་ད་དུང་ཡོན་ཏན་འདི་སྟོང་པ་ཉིད་སྒོམ་པ་ལ་མ་གཏོགས་དགེ་བའི་གི་བསམ་བློ་གཞན་དག་ལ་འདི་ཡོད་མ་རེད་ད་ཟེར་བ། ཆོས་གཞན་འགའ་ཡང་ཟེར། དགེ་བའི་ཆོས་གཞན་འགའ་ལ་ཡང་ཨ་ནི་མཆིས་པ་ལབ་ན་ཡོད་པ་ཟེར་བ་ར། ག་རེ་ཡོད། ཡོད་པ་མ་ལགས་སོ་ལབ་ཙམ་པ་ལ་ཡོད་མ་རེད་ཟེར། ག་རེ་ཡོད་མ་རེད་ཟེར་ན་དེ་དང་འདྲ་བའི་ཡོན་ཏན་དེ་ཡོད་མ་རེད། དེ་དང་འདྲ་བའི་ཡོན་ཏན་ལབ་ན་སྟོང་པ་ཉིད་སྒོམ་པ་དེ་དང་འདྲ་བ། དེ་སྒྲ་དེ་གོ་བ་གོ་བར་ཐ་སྙད་དེ་མ་ཐག་པ་གོ་བ་རེད། ཐ་སྙད་དེ་མ་ཐག་པ་ག་རེ་དེ་སྒོམ་ཟེར་འགྲོ་སོང་། སྒོམ་པར་མཛོད། སྟོང་པ་ཉིད་སྒོམ་པར་བྱེད་ཤོག་སྟོང་པ་ཉིད་སྒོམ་པ་དེ་དང་འདྲ་བའི་ཡོན་ཏན་དེ་ཨ་ནི་དགེ་བའི་གི་བསམ་བློ་གཞན་དག་ལ། དགེ་བའི་གི་ཆོས་གཞན་དག་ལ་ཡང་ཨ་ནི་ཡོད་མ་རེད། འོ་ན་དགེ་བའི་ཆོས་གཞན་དག་ལ་མེད་པའི་ཡོན་ཏན་དེ་སྟོང་པ་ཉིད་སྒོམ་པ་དེ་ལ་ག་རེ་ཡོད་རེད་ལབ་དྲི་བ་བཏང་བ་ཡིན་ན། ག་རེ་ལན་དེ་ག་རེ་རྒྱག་པ་ལབ་ན། ཨ་ནི་བདག་འཛིན་མེད་པར་བཟོ་ཡ། འཁོར་བའི་གི་རྩ་བ་བདག་འཛིན་ཟེར་དེ་རེད། དེ་པ་མེད་ནུས་པ་ཆུང་ཆུང་ཆུང་བཏང་ནས་འདི་མེད་པ་བཟོ་ཡ་གི་ནུས་པ་འདི་ད་སྟོང་པ་ཉིད་སྒོམ་པ་མ་གཏོགས་ཡོད་མ་རེད་ལབ་ཡོད་ད། ར་འཕྲོད་དེ། ངས་ད་སྟོང་པ་ཉིད་དེ་སྟབས་བདེ་བོ་འདྲ་བོ་བཤད་ཁ་བྱེད་ཁུལ་ཡིན་ད། སྟོང་པ་ཉིད་ཟེར་དེ་ར་འཕྲོད་ཟེར། ད་གཞན་དག་ཏུ་ཉན་གྱི་ཡོད་པས། ཅིག་ལན་ར་རྒྱག་གི་མི་འདུག་ད། ལའོ་གི་ལ། ར་འཕྲོད་དེ་གཞན་དག་དེ་གས་དེ། སངས་རྒྱས་བཀྲ་ཤིས་ཀྱིས་ཅིག་གསུངས་སོང་ད། སྟོང་པ་ཉིད་ཟེར་གོ་བ་དེ། Emptiness ལབ་ཡོད་རེད་ཨིན་ཇིའི་ཚིག་ལ། Emptiness does not mean nothingness. སྟོང་པ་ཉིད་རེད་ཟེར་དུས་ཙམ་པ་ལ་སྟོང་པ་རེད་ཟེར་དུས་ཙམ་པ་ཡོད་མ་རེད་ལབ་ཀྱི་ཡོད་མ་རེད་ད། མེད་ན་རྒྱུ་དང་རྐྱེན་ལ་བརྟེན་ནས་ཡོད་བྱུང་གི་རེད་ལབ་སྐད་ཆ་བཤད་ཡོད་མ་རེད། རྟེན་འབྲེལ་ཟེར་སྐད་ཆ་བཤད་ཡོད་མ་རེད། རྟེན་འབྲེལ་སྐད་ཆ་བཤད་ཀྱི་ཡོད་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་སྟོང་པ་རེད་ལབ་ཡོད་ད། ང་ཚོ་སྐད་ཆ་དེ་བཤད་ཀྱི་ཡོད་རེད། རྟེན་འབྲེལ་གྱི་གོ་བ་དང་སྟོང་པའི་གོ་བ་གཉིས་མཉམ་དུ་འགྲོ་དགོས་རེད། ད་གིན་ང་ཚོ་བཤད་དེ་ཡིན་པ། འོ་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་པ་ཡིན་ཙང་ཡོད་མ་རེད་ལབ་ས་ཡོད་མ་རེད། ཡོད་རེད། ཡིན་ན་ཡང་ཡོད་ན་ཡང་འདི་རེད་ཟེར་མཛུབ་གུ་བཙུགས་ས་ཅིག་ཡོད་མ་རེད་ལབ་པ་དང་། དཔེ་ཆ་བཞག་ན་ངས་ཡང་བསྐྱར་དཔེ་གཞན་དག་ཞུ་བ་ན། དཔེར་ན་ང་ཚོ་ཚང་མ་ད་ལྟ་present times ལ་བསྡད་ཡོད་རེད་ལབ་པ། ཡིན་ན་ད་ལྟ་བ་ལབ་ན་ག་འདྲས་ཅིག་ལབ་པ་རེད། དཔེར་ན་ལོ་འདི་ཆ་ཚང་ལ་ད་ལྟ་བ་རེད་ལབ་དགོས་ན། ལོ་འདིའི་ནང་ལ་ཟླ་བ་ཁ་ཤས་འགྲོ་ཚར་གྱི་ཡོད་རེད། ཟླ་བ་ཁ་ཤས་འགྲོ་རྒྱུ་བསྡད་ཡོད་རེད། རེད་བ། ཨ་ནི། ད་ལོ་འདིའི་ནང་ལ་ཉི་མ། ཁ་ས་བ་རེད། ཟླ་བ་འདི་དང་འདི་རེད་ལ། ཟླ་བ་འདིའི་ནང་ལ་བདུན་ཕྲག་ཁ་ཤས་འགྲོ་ཚར་རེད། བདུན་ཕྲག་ཁ་ཤས་འགྲོ་རྒྱུ་རེད། ད་བདུན་ཕྲག་འདི་དང་འདི་ཨ་ནི་ད་ལྟ་བ་རེད་ལ། བདུན་ཕྲག་འདིའི་ནང་ལ་ཉི་མ་ཁ་ཤས་འགྲོ་ཚར། ཉི་མ་ཁ་ཤས་འགྲོ་རྒྱུ་རེད། ཉི་མ་འདི་དང་འདི་ད་ལྟ་བ་རེད་ལབ་ན། ཉི་མ་འདིའི་ནང་ལོགས་ལ་ཆུ་ཚོད་ཁ་ཤས་འགྲོ་ཚར་རེད། ཆུ་ཚོད་ཁ་ཤས་འགྲོ་རྒྱུ་རེད། ཆུ་ཚོད་འདི་དང་འདི་ད་ལྟ་བ་རེད་ལབ་ན། ཆུ་ཚོད་འདིའི་ནང་ལ་སྐར་མ་ཁ་ཤས་འགྲོ་ཚར་ར། མི་ནིཊ་ཁ་ཤས་འགྲོ་ཚར་ར། མི་ནིཊ་ཁ་ཤས་འགྲོ་རྒྱུ་ར། ད་སྐར་མ་འདི་དང་འདི་ད་ལྟ་བ་རེད་ལ། འདིའི་ནང་ནས་སེ་ཀེན་ཁ་ཤས་འགྲོ་ཚར་ར། སེ་ཀེན་ཁ་ཤས་འགྲོ་རྒྱུ་ར། ད་སེ་ཀེན་འདི་དང་འདི་ད་ལྟ་བ་རེད་ལབ་ན། སེ་ཀེན་འདི་དང་འདིའི་ནང་ལོགས་ལ་ མི་ལི་སེ་ཀེན་ཁ་ཤས་འགྲོ་ཚར་ར། མི་ལི་སེ་ཀེན་ཁ་ཤས་འགྲོ་རྒྱུ་ར། ད་མི་ལི་སེ་ཀེན་འདི་དང་འདི་ད་ལྟ་བ་རེད་ལབ་དགོས་བྱུང་ན་མི་ལི་སེ་ཀེན་འདི་ཡི་ནང་ལོགས་ལ་ནེ་ནོ་སེ་ཀེན་ཁ་ཤས་འགྲོ་ཚར། ནེ་ནོ་སེ་ཀེན་ཁ་ཤས་འགྲོ་རྒྱུ་ར། བྱས་ཙང་མ་འདུག་ཕྱིན་ལྟ་ག་འགྲོ་ན། འདི་རེད་ཟེར་ཅིག་ད་ལྟ་བ་ལབ་ན་ག་རེད་ཟེར་འདི་རེད་ཟེར་ཅིག་བཙལ་ན་རག་ཡ་ཡོད་མ་རེད་ཟེར་ད། འོ་ན་ད་ལྟ་བ་ཡོད་མ་རེད་པས་ལབ་ན་ཡོད་ནི་ཡོད་རེད། ག་འདྲ་རེད་ལབ་ན། འདས་པ་དང་མ་འོངས་པ་ལ་ལྟོས་ནས་ད་ལྟ་བ་ཅིག་བཞག་འོ་རེད་མ་གཏོགས་ད་ལྟ་བ་ཟེར་ཡ་དེ་འདི་རེད་ཟེར་མཛུབ་གུ་བཙུགས་ས་ཅིག་རག་གི་མ་རེད་ཟེར། བྱས་ཙང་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 ཟེར་ཡ་དེ་བདག་བདག་བདག་ཟེར་ཡ་དེ་ཡང་ཅིག་བཙལ་ག་འགྲོ་ན། ངའི་རྣ་བ་འདི་རེད་པས། ངའི་མིག་འདི་རེད་པས། ངའི་ཁ་འདི་རེད་པས། ལག་པ་འདི་རེད་པས། རྐང་པ་འདི་རེད་པས། ག་རེ་རེད། ཡག་པོ་ཅིག་བཙལ་ག་འགྲོ་ན་རག་ཡས་གང་ཡོད་མ་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཤེས་རབ་སྙིང་པོ་ནང་གསུངས་ཡོད། ད་ར་ཅིག་འཁྲུལ་ཏེ། ད་དེ་རིང་སང་ཉིན་ཚན་རིག་པ་དེ་ཚོ་ཆ་བཞག་ཡིན་ན་ཡང་། ད་རྡུལ་ཕྲན་དེ་ཚོ་མ་ཅིག་ཆ་ཤས་འདྲ་ཕྱེ་ཡོང་དུས་ཚོ་དགའ་རབ་བཟོ་ནས་ད་ཅིག་ཚང་མ་བརླག་འགྲོ་ངེས་བཟོ་འདྲ་ཞིག་སྟོང་པ་རང་ཆགས་འགྲོ་དུས་ང་ཚོ་མི་དེ་ཚོ་མ་བྱས་ཏེ་ད་ཆུང་ཆུང་རྡུལ་ཕྲན་འདྲ་བོ་ཆགས་འགྲོ་བ་རེད། ད་ཨེ་ཊམ་ཨེ་ཊམ་གྱི་མར་ཆུང་ཆུང་པྲོ་ཊོན་དང་ནིའུ་ཊོན་དང་ཨི་ལེག་ཊོན་དེ་ཚོ་མ་ཆུང་དང་ཀོག་དེ་ཚོ་ན་ད་ཀོག་དེ་ཚོ་མ་ཅིག་ད་དུང་ཡིན་ན་ཡང་ཆུང་རུ་འགྲོ་ཡས་ཡོད་པ་ད་དེ་ག་རེ་ཟེར་ནས་འདི་རེད་ཟེར་ཅིག་རག་གི་མི་འདུག་ཟེར་བ་ད། ཚན་རིག་པ་ཚོ་དེ་རིང་སང་ཉིན་སྐད་ཆ་བཤད་ཀྱི་ཡོད་རེད། ཀོན་ཊམ་ཕི་ཟིག་སི་དེ་ཚོ། ངས་ལ་ཡ་གོ་བརྡ་རེ་འཁྲུལ་ཏེ། གོ་བརྡ་འཁྲུལ་ཡོད་ས་མ་རེད་ད་ཁྱེད་རང་ཚོ། ཏིག་ཏིག་གོ་ཆོད་ལ། ཨོ་ཡ་ད་དེ་འདྲ་འདྲ་བོ་ཅིག་རེད་ད། བྱས་ཙང་ད་དེ་དོན་དམ་གཟིགས་པ་ཁྱེད་ལས་དངོས་རྣམས་ལ་ཟེར་དངོས་ཟེར་དེ་ཕར་བཅད་ཨ། དངོས་པོ་རྣམས་ལ་ཚུལ་བཞིན་བརྟག་དཔྱད་བྱས་ནས་ཨ་ནི་སྟོང་པ་ཉིད་ཀྱི་གོ་བ་དེ་སོ་སོ་ཡི་ཐོས་བསམ་ནས་ཡིད་ལ་གྱིས་ཤོག་ད་ཡིད་ལ་གྱིས་བཞག་རྒྱུ་དེ་ཨ་ནི་ཕར་སྒོམ་ཤོག་སྒོམ་པར་མཛོད་ཅིག་སྟོང་པ་ཉིད་སྒོམ་པ་དེ་དང་འདྲ་བའི་ཨ་ནི་ཡོན་ཏན་འདི་ལས་བདག་འཛིན་མེད་པར་བཟོ་ཡས་ཀྱི་ཡོན་ཏན་འདི་ཨ་ནི་དགེ་བའི་གི་བསམ་བློ་གཞན་ཆོས་གཞན་གང་ལ་ཡང་ཆོས་ཟེར་ཏེ་དགེ་བའི་གི་ཆོས་ལབ་པ་རེད། དགེ་བའི་གི་བསམ་བློ་གི་ཆོས་གཞན་གང་ལ་ཡང་ཡོད་མ་རེད་ཅེས་གསུངས་པ་རེད། ད་སྡིག་པ་དང་སྒྲིབ་པ་བྱས། ད་འདིའི་འོག་དེ་ལ་ག་རེ་གསུངས་ན། སྐྱེས་བུ་རིགས་སུ་ཐོས་དང་ལྡན་རྣམས་ཀྱང་། ཤེས་དང་ཚུལ་ཁྲིམས་བྲལ་བ་བཀུར་མ་ལགས། དེ་ལྟས་གང་ལ་ཡོན་ཏན་དེ་ཉིད་དེ། འདི་ནི་ཡོན་ཏན་གཞན་དང་བྲལ་ཡང་ཆོས་ཅེས་གསུངས། ད་མི་ག་འདྲ་འདྲ་བྱས་ན་སྐྱེས་བུ་ཟེར་ན་མི་ཟེར་བ་ར། མི་དེ་ཨ་ནི་དཔེ་རིགས་ཡག་པོ་རེད་ཟེར། ཁོ་རིགས་ཁོ་རྒྱལ་པོའི་རིགས་རེད། ཁོ་བྲམ་ཟེའི་རིགས་རེད་ཟེར་ལབ་ནས་ཞེ་པོ་ཅིག་རིགས་ཡག་པོ་ཅིག་ཡོད། ཡང་ན་རྣམ་པ་ཡག་པོ་གཟུགས་ཟེར་གཟུགས་ལབ་ཡ་དེ་ག་རེ་རྣམ་པ་ཟེར་བ་ར། ཁོ་སློབ་སྦྱོང་ཡག་པོ་རེད་ཟེར་ནམ་རྒྱུན་ཐོས་པ་ཆེན་པོ་རེད། ཁོ་མཐོང་རྒྱ་ཐོས་རྒྱ་ཆེན་པོ་རེད་ཟེར་ལབ་པ་ཡིན་ན་ཡང་དེ་འདྲ་ཡིན་པ་ཡིན་ན་ཡང་མི་དེ་ལ་ཤེས་རབ་མེད་པ་ཡིན་ན་རྣམ་དཔྱོད་ཟེར་ཡ་དེ་མེད་པ་བྱས། འདི་རྣམ་དཔྱོད་ཡོད་པ་གཅིག་པོ་གིས་འགྲིག་མི་འདུག་དེའི་སྒང་ལ་ཚུལ་ཁྲིམས་དེ་ཡང་དགོས་འདུག་ཟེར་བ་ད། མི་དེ་ལ་རྣམ་དཔྱོད་དང་ཚུལ་ཁྲིམས་གཉིས་དེ་མེད་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་འདུག་མི་དེ་ཨ་ནི་ཡག་པོ་ཆགས་ཀྱི་ཡོད་མ་རེད། མི་དེ་ང་ཚོས་གུས་ཞབས་བྱེད་པ་བརྩི་བཀུར་བྱེད་ཡོད་པ་དེ་འདྲ་ཆགས་ཀྱི་མི་འདུག་ཟེར་བ་ད། ཤེས་དང་ཚུལ་ཁྲིམས་བྲལ་བ་ཟེར་དོ། བྲལ་བ་ཟེར་ན་མེད་པ་ཡིན་ན་ཟེར་བ། ཤེས་རབ་དང་ཚུལ་ཁྲིམས་མེད་པ་ཡིན་ན་བཀུར་བ་མ་ལགས་པ་རེད་ཟེར། བཀུར་ཟེར་དུས་ཙམ་པ་ག་རེ་ཁོ་ལ་གུས་ཞབས་བྱེད་དགོས་པ་དང་བརྩི་བཀུར་བྱེད་ཡོད་པ་དེ་འདྲ་རེད་མི་འདུག་ཟེར། དེ་ལྟས་ལ་རྒྱུ་མཚན་དེ་འདྲ་ཡིན་ཙང་། མི་གང་ལ་ཡོན་ཏན་འདི་གཉིས་ལྡན་པ་ཡིན་ན། འདི་གཉིས་ག་རེ་ཤེས་རབ་དང་ཚུལ་ཁྲིམས་གཉིས་དེ་ཡོད་པ་ཡིན་ན་ཟེར་བ་ད། ཤེས་རབ་ཀྱི་ཡོད་པ་བྱས་ཚུལ་ཁྲིམས་དེ་ཡོད་པ་ཡིན་ན། འདི་གཉིས་ལྡན་པ་ཡིན་ན་དེ་ནི་ཡོན་ཏན་གཞན་རིགས་ཡག་པོ་གཟུགས་བཟང་པོ་ཐོས་པ་མང་པོ་ཡོད་པ་དེ་འདྲའི་ཡོན་ཏན་གཞན་མེད་པ་ཡིན་ན་ཡང་ཁོ་བརྩི་བཀུར་བྱེད་ཤོག་གུས་ཞབས་བྱེད་ཡོད་པ་ཅིག་ཆགས་ཀྱི་འདུག་ཟེར་བ་ད། བྱས་ཙང་མི་དེ་ལ་ཤེས་རབ་དང་ཚུལ་ཁྲིམས་གཉིས་མེད་ན་ཡོན་ཏན་ག་རེ་ཡོད་ལབ་ན་ཁོ་ལ་ཁྱད་ཆོས་ག་རེ་ཡོད་ལབ་ན་ཡང་ཁོ་གུས་ཞབས་བྱེད་ཡོད་པ་དང་བརྩི་བཀུར་བྱེད་ཡོད་པ་དེ་ཆགས་ཀྱི་ཡོད་མ་རེད་གསུངས་པ་ད། བྱས་ཙང་འོ་འདི་གསུང་གི་ཡོད་ད། མཁྱེན་སོང་། ད་ང་ཚོ་གིས་ཨ་ནི་བདག་འཛིན་མེད་པ་བཟོ་བ་ལ་ཡོན་ཏན་ཡོད་ན་མེད་ན་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ཤེས་རབ་དང་ཚུལ་ཁྲིམས་གཉིས་དེ་དགོས་རེད་ཅེས་གསུང་གི་འདུག་སྤྱིར་བཏང་ནི་ང་རང་ཚོ་ད་ག་རེ་བྱེད་ཀྱི་ཡིན་ན་ཡང་འཛམ་བུ་གླིང་འདིའི་སྒང་ལ། དེ་རིང་སང་ཉིན་སྐུ་མདུན་གྱིས་ག་དུས་ཡིན་ན་གསུང་གི་འདུག་ང་ཚོ་ཚང་མ་ལ་ཤེས་རབ་ཡོད་རེད་ད། དེ་རིང་སང་ཉིན་སློབ་གྲྭ་དེ་ཚོ་འགྲོ་ཨ་ནི་སའིན་ཊིསི་དེ་ཚོ། དེ་རིང་སང་ཉིན་ང་ཚོ་སློབ་སྦྱོང་སྤྲད་ད་གང་ག་བྱས་ནས་མི་ཚང་མ་ཀླད་པ་སྤྱང་པོ་ཡོད་རེད། ཤེས་རབ་ཡོད་རེད། རྣམ་དཔྱོད་ཡོད་རེད་ཟེར་བ་ད། ཡིན་ན་ཡང་ག་རེ་འདང་གི་མི་འདུག་ཨེ་ཐིག་སི་གི་འདང་གི་མི་འདུག་ད་ཨེ་ཐིག་འདི་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་གསུང་གི་འདུག་བཟང་སྤྱོད་འདང་གི་མི་འདུག་བཟང་སྤྱོད་འདི་ག་རེ་ལབ་ན་ཚུལ་ཁྲིམས་འདི་འདང་གི་མེད་པ་ཡིན་ཙང་ཨ་ནི་ད་ཚུལ་ཁྲིམས་འདི་ཡང་ཨ་ནི་ཆོས་ལུགས་ཀྱི་ཐོག་ནས་འགྲེལ་བཤད་རྒྱག་མ་དགོས་པ་བྱས། ཨ་ནི་ཆོས་ལ་མ་བརྟེན་པའི་ཐོག་ནས་ཆོས་ཀྱི་འགྲེལ་བཤད་ལ་བརྟེན་མ་དགོས་པའི་ཐོག་ནས་ཨ་ནི་བཟང་སྤྱོད་ཟེར། མི་གཅིག་ཡིན་ཕྱིན་ཆད་ལ་ཡང་ཨ་ནི་མི་གཞན་དག་ང་རང་འདི་སོ་སོ་དང་གཅིག་པ་ཡིན་པ་བསམ་བློ་བཏང་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་བསམ་བློ་ཡིན་པ་བཏང་ནས་གཞན་ལ་གནོད་སྐྱེལ་རྒྱུ་མེད་པ། འོ་ད་བཟང་སྤྱོད་བྱེད་དགོས་ཀྱི་ཡོད་པ། འོ་ད་འདི་འདྲ་ཅིག་གསུང་གི་འདུག་སྐུ་མདུན་གྱིས་ག་དུས་ཡིན་ན། བྱས་ཙང་དེ་ཤེས་རབ་དང་ཚུལ་ཁྲིམས་གཉིས་དེ་དགོས་རེད། མི་དེ་ཡོན་ཏན་ཆེན་པོ་རེད་ལབ་ན་ཡང་སྤྱི་ཚོགས་ལ་ཡང་རྙོག་དྲ་བཟོ་མཁན་བརྡབ་གསིག་བཏང་མཁན། འོ་དེ་འདྲས་བྱུང་ན་ཨ་ནི་ཁོ་མི་དེ་གུས་ཞབས་བྱེད་འོས་པ་བྱེད་མ་གུས་ཞབས་བྱེད་འོས་པ་ཆགས་ཀྱི་ཡོད་མ་རེད་ཟེར་བ་ད། བྱས་ཙང་གུས་ཞབས་བྱེད་འོས་པ་ཅིག་ཆགས་པ་ལ་ག་རེ་དགོས་ཀྱི་འདུག་ཟེར་ན་མི་དེ་ལ་ཁྱད་ཆོས་ག་རེ་དགོས་འདུག་ཁྱད་ཆོས་གཉིས་ག་ཚང་དགོས་འདུག་ཁྱད་ཆོས་གཉིས་དེ་ག་རེ། ཤེས་རབ་དང་ཚུལ་ཁྲིམས་ཟེར་དགོས། ཤེས་རབ་དང་ཚུལ་ཁྲིམས་མེད་པ་ཡིན་ན་མི་དེ་ལ་ཡོན་ཏན་ག་རེ་ཡོད་རེད་ལབ་ན་རིགས་ཁོ་དཔེ་རིགས་ཆེན་པོ་རེད། ཁོ་དཔལ་འབྱོར་ཆེན་པོ་རེད། ཁོ་རྣམ་པ་ཡག་པོ་རེད། ཁོ་ཐོས་པ་ཆེན་པོ་རེད། འདི་འདྲ་ག་ཚོད་ལབ་པ་ཡིན་ན་མི་དེ་གུས་ཞབས་བྱེད་འོས་པ་ཅིག་ཆགས་ཀྱི་ཡོད་མ་རེད། ད་འདི་གསུངས་ན་རེད། གསལ་པོ་ཆགས་སོང་། འདི་ཚིག་འགྲེལ་དེ་ར་འཕྲོད་སོང་། སྐྱེས་བུ་རིགས། སྐྱེས་བུ་ཟེར་ན་མི་རེད་བ། མི་དེ་ཨ་ནི་སྐྱེས་བུ་ག་འདྲས་འདྲ་ཞིག་ཡིན་པ་ཡིན་ན་ཁོ་རིགས་བཟང་པོ་རེད། གཟུགས་བཟང་པོ་རེད། ཐོས་པ་ཡག་པོ་རེད། དེ་འདྲས་ཅིག་ལྡན་པ་ཡིན་ན་ཡང་ཁོ་ཡོན་ཏན་དེ་ཚོ་ལྡན་པ་ཡིན་ན་ཤེས་རབ་དང་ཚུལ་ཁྲིམས་མེད་པ་ཡིན་ན་བཀུར་བ་མ་ལགས་པ་རེད་ཟེར། ད་བཀུར་བ་མ་ལགས་པ་ཟེར་ན་ཁོ་བརྩི་བཀུར་བྱེད་འོས་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་གང་ལ་ཡོན་ཏན་དེ་ཉིད་དང་ལྡན་པ་ཡིན་ན་ཟེར་བ། ད་ཤེས་རབ་དང་ཚུལ་ཁྲིམས་ནི་གཉིས་ཀྱི་ཡོན་ཏན་དེ་ལྡན་པ་ཡིན་ན། འདི་དེ་འདྲའི་གི་མི་དེ་ནི་ཨ་ནི་ཡོན་ཏན་གཞན་རིགས་བཟང་པོ་དང་གཟུགས་བཟང་པོ་དང་ཐོས་པ་ཡག་པོ་ལ་སོགས་པ་ཡོན་ཏན་གཞན་མེད་པ་ཡིན་ན་ཡང་ཁོ་མཆོད་འོས་པ་རེད་ཟེར། མཆོད་ཟེར་ཡ་དེ་ག་རེ། བརྩི་བཀུར་བྱེད་འོས་པ། ཁོ་ལ་གུས་ཞབས་བྱེད་འོས་པ་ཅིག་ཆགས་ཀྱི་རེད་ཅེས་གསུངས། ད་ངས་ལབ་པ་འདི་གོ་བརྡ་འཕྲོད་དེ། གོ་བརྡ་འཕྲོད་སོང་། ཚིག་འགྲེལ་འདི་གོ་བརྡ་འཕྲོད་སོང་། ཁྱེད་རང་ཚོ་གོ་བརྡ་འཕྲོད་སོང་ངས། ད་འཕྲོད་ཡོད་ཆོས་ཡིན་ད། འོ་ཡ། ད་རྗེས་མ་ནས་ཁྱེད་རང་ཚོ་སོ་སོ་ཡིན་ན་ཡང་འདི་གཉིས་ཡིན་གཅིག་མིན་གཅིག་ཚང་དགོས་ཡ་གལ་ཆེན་པོ་རེད་ད། སློབ་སྦྱོང་ཡོད་པ་ཡིན་ན་ཡང་ཀུན་སྤྱོད་ཡག་པོ་མེད་པ། ག་ལབ་དགོས་རེད། ཚུལ་ཁྲིམས་བཟང་སྤྱོད་འདི་གས་དེ་མེད་པ་ཡིན་ན་ཨ་ནི་མི་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། ཡང་མི་ཁ་ཤས་མེད་ཡང་ཅིག་བཟང་སྤྱོད་དེ་ཚོ་ཡག་པོ་འདྲ་ཅིག་ཡོད་ན་ཀུན་སྤྱོད་ཡག་པོ་ཡོད་ན་ཡང་ནང་ལ་སློབ་སྦྱོང་མེད་དེ་ན་ཡང་འགྲིག་གི་ཡོད་མ་རེད། མཁྱེན་སོང་། འོ་ད་འདི་གཉིས་ཀ་ཚང་དགོས་ཀྱི་རེད་ཅེས་གསུང་གི་འདུག་འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་རང་ཚོ་ཨ་ནི་དུས་རྒྱུན་དུ་ནས་ད་རྙོག་དྲ་བཟོས་ཏེ་གཅིག་འདི་ག་རེ་ལབ་ན་ཨ་ནི་འཇིག་རྟེན་ཆོས་བརྒྱད་ཟེར། ད་འཇིག་རྟེན་ཆོས་བརྒྱད་སྤང་དགོས་རེད་ཅེས་གསུངས་པ། ད་ང་ཚོ་དེ་རིང་མཚམས་འདི་ལ་བཞག་ཤོ་ལོ་ཀ་གཉིས་གཉིས་འགྲོ། ད་ང་འདི་ནས་མར་མུ་མཐུད་ནས་ཨ་ནི་བཟོ་གི་བཟོ་གི་བཟོ་གི་དུས་ཚོད་ཡོད་དུས་བཟོ་གི་བཟོ་གི་བཏང་ཡོང་གི་ཡིན། ད་ཤོ་ལོ་ཀ་གཉིས་གཉིས་གཉིས། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ཨ། ངས་ལབ་པ་འདི་གོ་བརྡ་འཕྲོད་སོང་། ཨོ་ཁྱེད་རང་ཚོ་ཞབས་ཀྱི་ད་གཟིགས་ཨ། ཡིན་གཅིག་མིན་གཅིག་ལྟ་རོགས་བྱེད་མ་གཏོགས། ཨ་ནི་ཁྱེད་རང་ཚོ་མི་ཚེ་ནང་སྐད་ལ་ཆེ་འགྲོ་གི་རེད་ད། ད་ད་ལྟ་ཁོ་སློབ་ཚན་ཁོ་རང་ལོ་གཅིག་ནང་ལ་སློབ་ཚན་ནང་ཡོད་བསྡད་པ་ནང་བཞིན་ཞིག་སོ་སོའི་ངོས་ནས་ཤུགས་འདྲ་རྒྱག་སློབ་སྦྱོང་འདྲ་ཏོག་ཙམ་ཏོག་ཙམ་བྱེད་ཐུབ་ན་བྱེད་ཐུབ་རེད། ཁྱེད་མི་ཚེ་གང་པོ་བྱེད་ཡ་རག་མ་རེད་ད། གང་ལྟར་མི་ཚེ་འདིའི་ནང་བཤེས་སྤྲིང་ཆ་ཚང་ཅིག་སྦྱངས་ཡིན་ཟེར་འདྲ་བོ་ཅིག་བྱུང་པ་ཡིན་ན་ཡང་སྐལ་བ་བཟང་པོ་རེད། མཁྱེན་སོང་། གང་ལྟར་ཁྱེད་རང་ཚོ་མི་ཚེ་ནང་ལ་བཤེས་སྤྲིང་སྦྱངས་ནས་ད་ལྟ་རང་མི་འགྱུར་བ་ཐེབས་ཡ་ད་ཡོང་གི་ཡོད་རྒྱུ་མ་རེད་དེ། ག་ལེ་ག་ལེ་ཅིག་འགྱུར་བ་ཐེབས་འགྲོ་ཡ་དང་མ་འོངས་པ་ལ་སོ་སོའི་མི་ཚེ་ནང་དཀའ་ངལ་ཅིག་འཕྲད་པའི་སྒང་ལ་ཨ་ནི་བཤེས་སྤྲིང་གི་བསླབ་བྱ་དེ་གས་དེ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་མ་འོངས་པ་དུས་ཚོད་ཅིག་ལ་ཡང་ཅིག་ལོ་ཆེན་པོ་འདྲ་བོ་ཆགས་དུས་ཚོད་སྟོང་པ་འདྲ་བོ་ཡོད་ཁ་ཐུག་ལ་ཡང་སྒོ་ནས་བཤེས་སྤྲིང་ཅིག་སྦྱང་ག་འགྲོ་ན་ཡང་སྔོན་མ་ཅིག་སྦྱངས་ཚར་ཡག་པོ་ཅིག་སྦྱངས་ཡོད་ན་ཨ་ཁོ་ཤེས་བདེ་བ་དང་ག་རེ་ཡིན་ན་ལས་ཀ་ལས་སླ་ཡོད། མཁྱེན་སོང་། འོ་ད་ཁོ་ཅིག་སྔོན་མ་ཅིག་སྦྱངས་མྱོང་ཡོད་ཙང་སྟབས་བདེ་བ་འདྲ་ཅིག་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་བྱེད། ད་ཁྱེད་རང་ཚོ་མ་འོངས་པ་ལ་ཟུར་དུ་སྦྱང་ཡ་ཟེར་ཏེ་མི་ཚེ་ནང་ལ་གཅིག་བྱས་ན་རག་ཁག་པོ་རེད། ད་ད་རེས་སློབ་སྦྱོང་འདི་ཞར་དང་ཞོར་ལ་སྦྱང་ཡ་རག་དུས་ཡིན་གཅིག་མིན་གཅིག་སྦྱང་དགོས་པ་རེད། བྱས་ཙང་ང་ཚོ་དགོན་པ་འདི་ཚོ་ནང་ལོགས་ལ་དཀའ་ངལ་གཅིག་འདི་ཡོད་རེད། སྔོན་མ་ང་ཚོ་ཕྲུ་གུ་སྒང་ལ་སྔོན་མ་ད་ཅིག་དབྱིན་ཇི་བསླབ་ཡ་ཟེར་དེ་ནི་ཡོད་མ་རེད་དགོན་པ་ནང་། སྐབས་དེ་དུས་ཨ་ནི་གྲྭ་པ་ཁ་ཤས་སྐབས་དེ་དུས་དབྱིན་ཇི་སྦྱང་ཡ་འདི་འདྲ་འགོ་བཙུགས་རེད། དབྱིན་ཇི་གི་འཛིན་གྲྭ་འདྲ་བོ་ཅིག་ལ་དགོན་པ་ནང་ལོགས་ལ་འགོ་འདྲ་བཙུགས་བྱེད་དུས་ཙམ་པ་ལ་གྲྭ་པ་མང་པོ་ཅིག་གིས་ག་རེ་ལབ་རེད་ལབ་ན། ཚང་མ་ད་ལབ་ཀྱི་ཡོད། མང་པོ་ཅིག་ག་རེ་ལབ་རེད། དབྱིན་ཇི་མ་འོངས་པ་ལ་དགེ་བཤེས་བཏང་ནས་སྦྱང་ཆོག་གི་རེད། ད་དགོན་པའི་གི་འཛིན་གྲྭ་ཅིག་བཙུགས་ཡོད་དེ་འགྲོ་རོགས་བྱེད་དགོས་མ་རེད་དབྱིན་ཇི་སྦྱང་ང་། སྐབས་དེ་དུས་ཀ་དབྱིན་ཇི་མ་འོངས་པ་ལ་དགེ་བཤེས་བཏང་ནས་སྦྱང་ཆོག་ད་ལྟ་གཙོ་བོ་དཔེ་ཆ་ལ་སྦྱང་དགོས་རེད། ཤུགས་རྒྱག་དགོས་རེད་ལབ་ད། ཨ་ནི་རོགས་པ་དབྱིན་ཇི་སྦྱང་མཁན་དེ་གས་དེ་ཁོ་རྗེས་མ་དགེ་བཤེས་བཏང་འོང་དུས་ཁོ་ སློབ་ཆུང་ནས་ཐོན་འགྲོ་གི་རེད། དབྱིན་ཇི་དེ་ཤེས་མཁན་ཆགས་རེད། ད་སོ་སོ་དགེ་བཤེས་དེ་བཏང་དབྱིན་ཇི་ཤེས་ཀྱི་ཡོད་མ་རེད། ད་རྡ་རམ་ས་ལ་ལ་རྒྱུགས་འགྲོ་བ་རེད། རྡ་རམ་ས་ལ་དབྱིན་ཇི་སྦྱང་ག་འགྲོ་གི་ཡིན་ཟེར་བ་རེད། ཨ་ནི་རྡ་རམ་ས་ལ་ལ་ད་ལྷ་ཅེ་རི་ཊི་ལབ་ཞིག་འདུག་དེ་བ་ཅིག་ལ་འགྲོ་བསྡད་ཡོད་ཟེར་ར། ཨ་ནི་ལོ་བཞི་ལྔ་ཅིག་རྡ་རམ་ས་ལ་ལ་བསྡད་ཀྱི་རེད། ཨ་ནི་དབྱིན་ཇི་ABCD ཟེར་མ་གཏོགས་ཤེས་ཀྱི་མ་རེད། སྐད་རྒྱབ་མི་ཤེས་མཁན་འདྲ་བོ་ཆགས་འདུག་ག་རེ་བྱས་སོང་ལབ། རྡ་རམ་ས་ལ་ལ་འགྲོ། ཨ་ནི་ཡིན་ནའི་ཡ་མི་ཚོགས་ཆེན་པོ་རེད། དེ་འདྲའི་ལ་སྒོ་རེ་ཅིག་འཁོར་རེད། དེ་ནི་གཙོ་བོ་དེ་ལྷ་ས་ནས་ཚུར་ཅེ་ནལ་ཅིག་སླེབས་ཡོད་ཟེར་ར། ལྟད་མོ་ཅིག་འདི་རྐྱང་རྐྱང་ལྟ་འདི་ལ་མགོ་འཁོར། ཨ་ནི་ག་ཡ་ལོ་ལྔ་དྲུག་དེ་ནི་ཤེས་ཀྱི་མ་རེད། བྱས་ཙང་ཁོ་མཐུན་འགྱུར་མཐུན་རྐྱེན་ཡོད་དུས་དང་དུས་ཚོད་ཡོད་དུས་ཙམ་པ་ལ་གོ་སྐབས་དེ་ལེན་མ་ཐུབ་ན། ཨ་ནི་མ་འོངས་པ་ལ་གོ་སྐབས་གསར་པ་ཅིག་བཙལ་ག་འགྲོ་གི་ཡིན་ལབ་ན། ཨ་ནི་འདི་ད་ཅིག་རག་མ་རག་ད་རག་གི་ཡོད་མེད་མི་ཤེས་པས། དེ་རག་པ་ཡིན་ན་ཡང་ད་གོ་སྐབས་འདི་ནུས་པ་ཐོན་པ་ཅིག་ཡོང་གི་ཡོད་མེད་དེ་ད་ལབ་ཐུབ་མ་རེད། ད་ལྟ་གོ་སྐབས་གཙང་མ་ཡོད་བསྡད་པའི་སྒང་ལ་ལེན་བཞག་ན་ཡག་ཤོས་རེད། ད་ཁོ་ལོགས་ཀ་ཅིག་བྱེད་དགོས་མ་རེད་བ། ཞར་དང་ཞོར་ལ་བྱེད་འདུག་བ། སོ་སོ་སློབ་སྦྱོང་བྱེད་འདུག་བ་རེད། དེ་དང་མཉམ་དུ་ལ་དུས་ཚོད་ཏོག་ཙམ་ཅིག་འཕར་མ་ཞིག་བཏང་ནས། ཨ་ནི་ང་ཚོ་འདི་ནས་མར་སློབ་ཁྲིད་བྱེད་མཁན་ཆ་བཞག་ཡིན་ན། ད་ཁྱེད་རང་ཚོ་སློབ་ཚན་གཙོ་བོ་འདི་སོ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 ་ཡོད་རེད། BCA ནི་Computer Application། ད་ཁྱེད་རང་ཚོ་ཅིག་ག་རེ་སྦྱང་གི་ཡོད་ན། Hardware དང་ Software དང་ག་རེ་སྦྱང་གི་ཡོད་ན། ད་འདི་སྦྱང་གི་ཡོད་རེད། ད་ཁྱེད་རང་ཚོ་འདི་གལ་ཆེན་པོ་ཡིན་ཙང་ང་ཚོས་པྲེ་ཤར་འདྲ་བོ་ཞེ་པོ་ཅིག་བྱེད་ཀྱི་ཡོད་མ་རེད། ཁྱེད་རང་ཚོ་པྲེ་ཤར་སྤྲད་ཀྱི་མེད། ད་དེ་ག་ཟེ་ཅིག་སོ་སོ་དོ་སྣང་བྱས་ནས་ག་ལ་གང་འཚམ་ཅིག་ཤུགས་ཅིག་བརྒྱབ་ནས་སྦྱང་རོགས་བྱས་ན། ད་ག་ཟེ་གི་འགྲིག་གི་འདུག་ཟེར། That's enough. ད་མི་ཚེ་ནང་ད་ག་ཟེ་གི་འགྲིག་གི་རེད། མ་འོངས་པ་ལ་ཕན་ཅིག་ཐོགས་ཀྱི་རེད་ཟེར། It can definitely help you in your future life. It will affect you sooner or later. གང་ལྟར་ཉི་མ་གཅིག་ཁྱེད་རང་ལ་ཕན་ཐོགས་རེད། One day it will definitely help you. ངའི་ངོས་ནས་ད་ལྟ་བར་དུ་ལ་ཁྱེད་རང་ཚོ་སློབ་ཚན་ད་ཁྲིད་པའི་སྒང་ལ་ངས་འདི་ད་འདི་ཡིན་གཅིག་མིན་གཅིག་ཤུགས་འདྲ་བོ་བརྒྱབ་ནས་ཞེ་པོ་ཅིག་བྱེད་དགོས་རེད་ཟེར་ངས་པྲེ་ཤར་ཅིག་སྤྲད་མེད། ལྷོད་ལྷོད་བྱས་ནས། ང་ནམ་རྒྱུན་མི་སློབ་སྦྱོང་བྱེད་མཁན་མི་འདི་ཨ་ནི་སེམས་པ་ལྷོད་ལྷོད་བྱས་ནས་སོ་སོ་རང་གི་འདོད་པ་ཡོད་ནས་བྱས་ན་དགའ་འདྲ་ཞིག་ཡོད། ད་ཅིག་པྲེ་ཤར་སྤྲད་ཞེ་པོ་བྱས་བསྡད་ན་ཨ་ནི་འདི་ད་གནས་སྐབས་འདྲ་བོ་ཅིག་རེད་མ་གཏོགས་ཕུགས་ལ་ནི་ཕན་གྱི་ཡོད་མེད་ཧ་གོ་མི་འདུག་སོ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 ་དབྱིངས་འདྲ་བོ་ཅིག་སླེབས་བྱས་སྦྱང་རོགས་བྱས་ན་བསམ་པའི་ངས་རེ་བ་བྱོས། ངས་ཁྱེད་རང་ཚོ་རྟག་པར་ཞུ་དུས་ཡོད། ད་སྦྱངས་པ་འདི་ཡང་བོད་སྐད་ནང་སྦྱང་གི་ཡོད་རེད། དེ་ཡི་བློ་ཡིད་མ་ཚིམ་པ་ཅིག་ཨིན་ཇི་དེ་ཚོ་མར་བྲིས་ཤེས་པ་ཅིག་ངས་རྟག་པར་ཞུ་གི་ཡོད། Whatever you have learned, you have to write them in English version. It will definitely help you to improve your English skill. རེད་དམ། ཨ་ནི་དྲང་ནས་ཁྱེད་རང་ཚོ་ཨིན་ཇི་ཡག་པོ་ཆགས་རོགས། ཡར་རྒྱས་འགྲོ་རོགས། So that is a very good practice for you. So one day you can speak your English in front of large number of people with confidently. གདེང་ཚོད་དང་ལྡན་པ་དང་བཤད་ཐུབ། ནམ་རྒྱུན་ཅིག་ཤེས་ཀྱི་ཡོད་ལབ་ན་ཡང་པྲེག་ཊིས་དེ་མེད་དེ་དུས་རྒྱབ་ས་ཅིག་སླེབས་དུས་ས་ཆ་ཅིག་སླེབས་དུས་ཐོག་བསྡད་ཀྱི་འདུག་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་ཨ་ནི་སྐབས་དེ་དུས་དྲན་རོགས་བྱེད་མ། ནམ་རྒྱུན་ཤེས་ཀྱི་ཡོད་པ་ཡིན་ན་ཚིག་དེ་གས་དེ་དྲན་རོགས་བྱེད་མ། So that is the point I wanted to share with you. So you need a more, you know, more practice and more confident. So you have to build it by yourself. ད་ལྟ་སོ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 ་ག་ལེ་ག་ལེ་ཅིག་སྦྱངས་བཞག་ཡིན་ན་མཉམ་བཞག་ད་ཤོག་སེམས་པ་སྐྱིད་པོ་བྱས་ནས་སྦྱངས་ན་འགྲིག་གི་ར། དགའ་དགའ་སྤྲོ་སྤྲོ་བྱས་ནས་སྦྱངས། ཞར་དང་ཞོར་དུ་སྦྱངས། བྱས་ན་སྐྱིད་པོ་འདྲ་ཞིག་ཡོད་རེད། འོ་ད་འདི་ཅིག་ཞུ་ཡ་ཡིན། ཁྱེད་རང་ཚོ་གཞན་དག་དམིགས་བསལ་གྱི་ཞུ་ཡ་མི་འདུག་ད་ཡིན། ཐུགས་རྗེ་གནང་། ཞུ་འོ་ངས་ད་འདི་ནས་མར་བི་ཌི་ཡོ་ཐུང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 ་བཟོས་བཏང་གིན་བཏང་གིན་བྱས། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གཟིགས་ཨ། ད་ང་དམིགས་བསལ་གྱི་བུ་དེ་ཚོ་ལ་ཞུ་གི་ཡོད། ད་བུ་མོ་ད་ལྟ་གི་ཡོད་ཤག་ཤག་ཡིད་ཆེས་བྱེད་ཀྱི་ཡོད་ད། ལགས་སོ། ད་ཡིན། ཐུགས་རྗེ་གནང་། ནི་ཕེབས་གོ། ལགས་སོ་རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ་རྒན་ལགས།